སྤྱི་འཐུས་མཁན་པོ་སྟག་བྲག་དངོས་གྲུབ་བསོད་ནམས་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ངས་ཟིན་དཔལ་ལྡན་སྲིད་སྐྱོང་གི་གཏམ་བཤད་དང་། དེ་ནས་ཚལ་པ་ཚོགས་ཆུང་དེ་གཉིས་ཀས་བཤད་ཀྱི་ཡིན། ད་དང་པོ་ཤོག་གྲངས་དང་པོ་ཁོ་རང་ནས་ག་རེ་གསུངས་ཤག་ཟེར་ན་སྤྱིའི་ངོ་སྤྲོད་ནང་ལོགས་ལ། ས་གནས་སོ་སོ་ཡི་དགོས་འདུན་བསྡུ་རུབ་བྱས་པའི་གྲུབ་དོན་ཞེས་བྲིས་ཀྱང་འདུག་ད་ལྟ་ཤོག་དེ་ནི་དགའ་དགོས་པ་འདྲ་བོ་ཞིག་རེད། ཡིན་ན་ད་ལྟ་གྲུབ་དོན་ཟེར་གྱི་དེ་དཔེ་ཚིག་དེ་གོ་བདེ་ཆེན་པོ་རེད། ཨིན་ཇི་དཔེ་མ་དེ་སག་སེ་སི་ཕུལ་ཆགས་ཟེར་བ་རེད། དེ་ཡིན་དུས་ད་ད་ལྟ་ནས་དཔེ་དེ་ཅིག་གྲུབ་དོན་ཚང་མ་ཚར་ཚར་ཡིན་ས་རེད། དེ་ཡིན་དུས་དཔལ་ལྡན་སྲིད་སྐྱོང་གིས་གནད་འགག་ཆེ་ཆེ་གྲུབ་དོན་དེ་ཚོ་ཅིག་གསུང་རོགས་གྱིས། ག་རེ་ག་རེ་གྲུབ་དོན་ཚར་སོང་། ད་ནང་ཡི་གེ་ད་དགའ་དགོས་པ་ཅིག་ལ་འབྲེལ་ཡོད་རོགས་ཚོགས་ཁག་ཏུ་གོ་བསྡུར་ནང་ལེན་བྱས་ནས་ད་མ་འོངས་པའི་ལས་འཆར་ཚང་མ་སྒྲིག་ཚར་ཡ་དེ་ཆགས་བསྡད་སོང་། སྔོན་མ་ནང་ང་ཚོ་རོགས་ཚོགས་ལ་ཕར་རེ་བ་བརྒྱབ་ནས་འབོད་སྐུལ་བྱས། རོགས་ཚོགས་ཀྱིས་ག་རེ་ལབ་ན་དེ་དུ་བསྟུན་ནས་འགྲོ་དགོས་རེད་མ་གཏོགས་ང་ཚོ་རོགས་ཚོགས་དུ་གོ་བསྡུར་བྱས་ནས་ངས་འདི་བྱེད་ཀྱི་ཡིན་ཟེར་ན་ཞེ་དྲག་ཡོད་མ་རེད། དེ་འདི་ད་རེས་གོ་བསྡུར་བྱས་ནས་དཔེ་ཡག་པོ་བྱུང་ཤག་བཀའ་དྲིན་ཆེ་ཞུ་ཡ་ཅིག་རེད་དེ། ད་འདི་ཚོ་ངེས་པར་དུ་དཔལ་ལྡན་སྲིད་སྐྱོང་གིས་དཔལ་འབྱོར་བཀའ་བློན་གྱིས་ག་རེ་གསུངས་སོང་ཟེར་ན། 2023 24 25 25 26 27 28 གང་ག་སོ་སོ་ཆ་སྐད་སྐད་གསུམ་ལ་བཞག་དཔེ་མི་སྲིད་པ་ཡག་པོ་རེད། ཆ་སྐད་གསུམ་དེ་འདི་ཆ་སྐད་རེ་རེ་གནད་འགག་ཆེ་གསུམ་རེ་གསུམ་རེ་ང་ལ་གསུང་རོགས་གྱིས། དེ་འདི་2023 24་གི་གནད་འགག་ཆེ་ཆེ་ཆ་སྐད་ག་རེ་ག་རེ་བྱས་ཡོད། 24 25་ལ་ཆ་སྐད་གལ་ཆེ་ཤོས་ཀྱི་གྲོས་གསུམ་པ་ག་རེ་ག་རེ་ཡོད། དེ་ཚོ་ལོ་རེ་རེ་ལ་ལོ་དུས་རེ་རེ་ལ་གལ་ཆེ་ཆེ་ཆ་སྐད་གསུམ་པ། སྐད་གསུམ་པ་གསལ་རེ་གསལ་རེ་ང་ལ་འདི་ནང་ལོགས་ལ་ངོ་སྤྲོད་གནང་རོགས། ད་ལྟ་དཔེ་དགའ་དགོས་པར་གདའ། དཔེ་མི་སྲིད་པ་དགའ་བོ་བྱུང་། བཀའ་དྲིན་ཆེ་ཞུ་ཡ་གཅིག་དེ་ཡིན། དེ་ནས་ཤོག་གྲངས་མི་སྣ་བཞི་པའི་ནང་ལོགས་ལ་2021 22་ཀྱི་སྔོན་ལོགས་གཞུང་སྐྱོང་དང་ལྷ་སྡེ་གི་གནས་སྟངས་ཀྱི་བཤད་བཞག་འདུག་དེའི་གནས་སྟངས་དེ་ང་རང་གི་མཐོང་སྣང་ལ་འགག་ཆགས་མཐོང་སོང་། གང་ཡིན་ཟེར་ན་ལོ་སྔ་མའི་གི་ནང་ལོགས་ལ། ལོ་སྔ་མའི་གི་རྩིས་ལོ་གི་སྔོན་རྩིས་ཀྱི་དེབ་ནང་ལོགས་ལ་ག་རེ་བྱས་ཟེར་ན་འདི་སྐད་རྒྱག་ནས་གཏོང་འདུག་དཔལ་ལྡན་སྲིད་ཟུར་མཆོག་སྟངས་འཛིན་བྱས་ནས་ཡག་པོ་འདུག་གསུང་སྐད་མ་བརྗེད་ན། ག་དུས་ཡིན་ན་མ་འདུག་རྩིས་ལོ་21 22་ཀྱི་ལོ་ཡི་ནང་ལོགས་ལ་མ་དངུལ་གྱི་ཕམ་ཉེས་དེ་ག་ཚོད་ཡོད་རེད། ས་ཡ་239་དང་འབུམ་གསུམ་ལྷག་ཡོད། ཟུར་བཀོལ་གྱི་ཕམ་ཉེས་དེ་ས་ཡ་294་དང་འབུམ་གསུམ་དང་ཁྲི་ལྔ་ལྷག་ཡོད། བསྡོམས་པས་ས་ཡ་534་དང་འབུམ་དྲུག་དང་ལྔ་ཐམ་པ་ལྷག་ཡོད་ཟེར། འདི་གི་སྔོན་རྩིས་ནང་འཁོད་ཡོད་རེད་མ། འདིའི་ནང་འཁོད་པ་ག་རེ་གསུངས་ཡོད་རེད་ཟེར་ན། མ་འོངས་པ་འདི་ཚོ་ཚང་མ་དེ་2022 23 24་གི་སྔོན་རྩིས་ཀྱི་འཆར་འབུལ་སྐབས་སུ་གསལ་པོ་ཆགས་རྒྱུ་རེད་ཟེར་ལབ་རེད། དེ་ཡིན་དུས་ད་འདི་2023 24་གི་སྔོན་རྩིས་ཡིན་དུས་འདི་ནང་གསལ་པོ་མི་འདུག་དེ་ག་བ་ཡོད། མ་དངུལ་ལྷག་དངུལ་ས་ཡ་239་དང་འབུམ་གསུམ། ཟུར་བཀོལ་ལྷག་དངུལ་ས་ཡ་294་དང་འབུམ་གསུམ་དང་ལྔ་ཁྲི་ཐམ་པ་དེ་འདི་ནང་གསལ་པོ་འཁོད་ཀྱི་ཡོད་ཟེར་འདི་ནང་གསུངས་བཞག་འདུག་དེ་འདི་ནང་མི་འདུག་ག་བ་ཡོད་ན་དེ་གསལ་བཤད་གནང་རོགས་གྱིས། ད་ནི་དེ་ནང་བཞིན་གྱི་གྲོས་ཚོགས་བཞི་ནང་ལོགས་ལ་ད་གངས་ཅན་སྐྱིད་གཤོངས་ལ་ད་ནི་ཁང་པ་ལོ་37་འགྲོ་ནས་ཁང་པ་དཔེ་ཞན་པོ་འདུག་ད་དེ་ཚོ་མར་གཏོར་ནས་ད་དེ་ནི་སུ་ཡིན་ལུགས་བ་འདུག་སུ་དང་ཧ་གོ་ཅིག་ཡིན་ལབ་མི་དགོས་ཆེ། འོ་ད་དེ་ཡིན་དུས་དེ་ཚོ་བཟོ་ལྟ་གཏོང་ཡིན་མ་འོངས་པ་མི་ལྟ་བཞག་ས་མེད་ལ་སུ་དང་འགྱུར་བ་དེ་ཤུགས་ཆེན་པོ་ཞིག་འགྲོ། ང་ད་རྒྱུན་ལས་ལས་ནས་ཧ་ལམ་ད་སྐབས་16་དང་ད་ལྟ་ད་ཧ་ལམ་ལོ་ལྔ་གི་གངས་ཅན་སྐྱིད་གཤོངས་རང་ལ་བསྡད་པ་ཡིན། ད་ལོ་གཅིག་པོ་རེད་ཟེར་གངས་ཅན་སྐྱིད་གཤོངས་གི་ད་མོ་ཊ་ག་ཚོད་ཆག་སོང་། མོ་ཊ་ག་ཚོད་སྦུག་སྦུག་བཞག་ས་ག་ཚོད། ད་བ་ཚོད་ཟེར་ན་མོ་ཊ་བཞག་ས་སྦུག་སྦུག་བཞག་ས་ཆག་སོང་། འགྱུར་བ་ཤུགས་ཆེན་པོ་འགྲོ་ཟེར་དེ་མིན་ད་མོ་ཊ་བཏགས་བཞག་ཡིན་དེ་རེད་ཤག་འོ་དེ་འདི་འགྱུར་བ་ཤུགས་ཆེན་པོ་དེ་ངས་མཐོང་གི་འདུག་དེ་འདི་ད་ལོ་37་འགྲོ་བའི་ཁང་པ་དེ་མར་གཏོར་ཡ་རེད་ཤག་ངས་གོ་ཐོས་ཤིག་ལ། ད་ལྟ་ཁང་པ་དེ་ཚོ་དངོས་གནས་དེ་ཚོ་རྩིག་པ་ད་ལྟ་གསར་པ་རྒྱག་ཡོད་པ་དང་ལོ་36་འགྲོ་བ་ནས་རྩིག་པ་དེ་ལོ་36་འགྲོ་ཚོ་བརྟན་པོ་ཡོད་པ། རྡོ་མཁྲེགས་པོ་ཡོད་པ། ནང་ལོགས་ལ་ཞག་རྩི་མེད་པ། དཀའ་ངལ་གང་ཡང་མེད་པ་ཞིག་གོ་ཐོས་འདུག་དེ་ཡིན་དུས་སྤྱིར་བཏང་འདི་ཁང་པ་དེ་དངུལ་པར་གཏོར་ནས་ཡར་ཡོང་ལེན་བྱེད་པ་ལ་ཆ་རྐྱེན་གཉིས་དགོས་ཀྱི་ཡོད་ས་རེད། ངས་དེ་ཞེ་དྲག་ཞིག་ཤེས་ཡོད་མ་རེད། དཔལ་འབྱོར་དེ་འདྲ་ཤེས་ཡོད་མ་རེད་བ། དེ་ཡིན་དུས་ག་རེ་དགོས་ཟེར་ན་ཁང་པ་ནང་ཞག་རྩི་ལས་ཆུ་ལས་དཀའ་ངལ་སྤྲད་དོ་བདག་སྙན་ཞུ་བརྒྱབ་པའི་ཐོག་ནས་ཡང་གཏོར་ཡག་རིགས་གཅིག་གཉིས་ནས་རྒྱ་གར་གཞུང་གི་བཙན་ཐབས་ཀྱི་ཐོག་ནས་ད་འདི་གཉིས་པ་ཞི་བའི་ཆགས་སོང་། མ་འོངས་པ་ལོ་ནས་དུས་ནས་དེ་ཉིད་མི་ལ་ཤི་སྲོག་ལ་ཉེན་ཁ་ཡོད་ས་དང་དེ་འདྲའི་གི་བྱས་ན་ཡ་མི་ནི་མར་གཏོར་ནས་ཡ་ལས་ཆུང་ཡ་གི་དེ་འདྲའི་ཁྲིམས་སུ་སྒྲིག་གཞི་ཡོད་ས་རེད། ཡིན་ནའི་ད་འདི་ཆ་དེ་གང་གི་དོ་བདག་ནི་ང་དཀའ་ངལ་འདུག་ཞག་རྩི་འདུག་ཆུ་དཀའ་ངལ་འདུག་ཅིག་ལ་ནི་ཅི་ཡང་བྱུང་སོང་མ་རེད། དེ་ནི་ཁང་པ་ལོག་ནས་ཉེན་ཁ་ས་གང་ཡང་ཡོད་ས་མ་རེད། དེ་འདྲ་དེ་ག་རེ་བྱས་ནས་གཏོར་རེད། མ་འོངས་པ་ལོ་ལྔ་ཡི་ནང་ལ་ང་མིང་གི་གཏད་ས་གི་མཛུབ་མོ་བཙུགས་ས་བཟོ་བའི་ཆེད་དུ་ཁྲ་ཐལ་ཆེ་བའི་རེད་བསམ་ནས་ང་རྒྱག་ས་རྒྱག་དོགས་པ་ཡོད། དེ་འདྲ་འདི་ཚོ་ཚང་མ་དེ་ད་འདི་ཅང་མིག་ལྟོ་དེ་ཧ་ལས་ཡག་པོ་འདུག་ཟེར་གོ་སོང་། དེ་ག་རེ་བྱས་ནས་གཏོར་དགོས་པའི་དམིགས་ཡུལ་དང་རྒྱུ་མཚན་ག་རེ་ཡིན། དེ་ང་ཚོ་ཕྱི་འབྲེལ་རྣམ་པ་དུས་ཚོད་ཡང་ཕན་འགྲོ་ཕོར་མར་ཁྲིད་ཁྲིད་ཡོད་རེད། ད་ཡང་ངས་བཤད་བསྡད་རེད། ལྟ་ཆོག་ར། དེ་བྱས། ད་དེ་ནས་ཚེ། གྲོས་ཚོགས་བརྒྱད་ནང་ལ་རེད། གྲོས་ཚོགས་བརྒྱད་ནང་ལ་ད་ལྟ་གོང་ལ་ད་རེས་སྐུ་ངོ་གཅིག་གསུངས་ཟིན་པ་རེད། ཡིན་ནའི་སྐབས་སྔ་མའི་གི་སྔོན་རྩིས་ནང་ལོགས་ལ། སྐབས་སྔ་མའི་སྔོན་རྩིས་ནང་ལོགས་ལ་ག་རེ་ལབ་ཡོད་རེད། རྒྱ་བལ་འབྲུག་གསུམ་ལ་ཡོད་པའི་ཁྱིམ་ཚང་1952ཡོད། དེ་ཚོ་མང་པོ་དེ་5111ཡོད། དེ་ཚོ་ལ་དེ་ནི་ས་ཆ་མཁོ་སྤྲོད་བྱེད་ཡ་ལ་མ་དངུལ་བཞག་བཞག་ཡོད་ལབ་བཞག་དེ་ཡིན་དུས་ད་དེ་ད་ལྟའི་ལོ་གཅིག་ནང་ལོགས་ལ་ས་ཆ་ག་བ་ག་བ་ལ་མཁོ་སྤྲོད་བྱས་ཡོད། ས་ཆ་ག་བ་ག་བ་ཉོས་ཡོད། དེ་ནི་དེ་གི་ཟིན་ངེས་དེ་བཞག་ནས་ཟིན་ངེས་ཀྱི་འགྲོ་སོང་ག་བ་གཏོང་ཡོད། ས་ཆ་ག་བ་ཉོས་ཡོད། དེ་ནི་རྒྱ་བལ་འབྲུག་གསུམ་ལ་ས་ཆ་མཁོ་སྤྲོད་ག་ཚད་ག་ཚད་བྱས་ཐུབ་སོང་། དེ་རེད། ད་དེ་ན་འདིའི་ནང་ལོགས་ལ་ཡང་འབུམ་70རེ་ས་ཡ་70བཞག་བཞག་འདུག་སྔོན་མ་སྔ་མ་ལ་ཕྲན་བུ་བཞག་བཞག་འདུག་ད་དེ་ཚོ་མར་བསྡམས་ནས་རིམ་པས་རིམ་པས་སྤེལ་གྱི་ཡོད་རེད། ཡང་ན་ཁོ་ལྷ་འདྲེ་གང་ཤུགས་ཀྱིས་འགྲོ་ནས་ཁྱོན་ནས་རྩིས་ན་རྩ་ནས་མེད་མཁན་ཆགས་དགོས་རེད། ག་ནས་ཆགས་དགོས་རེད། ད་འདི་ནས་ས་ཡ་70ཆགས་རེད་བ། ཡང་མང་པོ་ལ་ས་ཡ་70དེ་ཁྱོན་ནས་སྒྲ་གང་ཡང་མེད་མཁན་ཁུ་སིམ་ཆགས་རེད་པས་མ་རེད་པས། རྡོག་རྡོག་དེ་ག་རེ་ཞུ་གི་ཡོད། མི་འབོར་5111ལ་ས་ཆ་མཁོ་སྤྲོད་བྱེད་ཀྱི་ཡིན་ལབ་ཟེར་ཏེ་ད་དུང་བྱེད་ཐུབ་སོང་ཐུབ་མ་སོང་། ཐུབ་ཡོང་ས་གནས་ག་བ་ག་བ་ཡོད། སྔོན་མ་སྐབས་གོང་མའི་གི་ས་ཆ་ཉོ། ད་ལྟ་ད་ལྟའི་ཆ་ནས་འཛུགས་སྐྲུན་བྱས་དེ་བརྩི་ཡ་ཡོད་མ་རེད། སྐབས་གོང་མའི་ས་ཆ་ཉོ་མཁོ་སྤྲོད་བྱས་ཚང་མ་བཟོ་ཚར་རྒྱུ་རེད་བ། འོ་དེ་ཡིན་ད་ལྟའི་བཀའ་ཤག་གིས་ས་ག་ཆ་ག་བ་ཉོ། གསར་འབྱོར་དེ་ཚོ་ག་རེ་ག་རེ་བྱས་ཡོད་དེ་གཅིག་ཞུ་ཡ་ཡིན། ད་ད་ལྟ་འདི་སྔོན་རྩིས། ཚོད་དཔག་ཚོགས་ཆུང་གི་ད་ཆ་ཚང་ཞུ་གི་མེད། ཤར་ཏོག་ཆགས་ནས་དེ་ཡིན་དུས། ད་ལྟ་དེ་རྒྱ་སྙན་གནང་ཕྱོགས་ནང་ནས་ཆད་པ་དེ་ཞུ་གི་ཡིན། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དང་འབྲེལ་བའི་ཐོག་ནས། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དེ་ལ་ང་དོགས་པ་ཆེ་རུ་ཆེ་རུ་ཞུ་གི་སླེབས་གོ། གང་ཡིན་ཟེར་ན་2021་22ཀྱི་ནང་ལོགས་ལ། འགྲོ་སོང་ས་ཡ་300,000་14,000ཡོད་རེད། དེ་ལ་སྔ་མའི་གི་རྩིས་ལོ་ནང་ལོགས་ལ་ཆད་འབུལ་གང་ཡང་བྱས་མེད་ཟེར་ལ་བཞག་བཞག་ཡོད་ལབ་བཞག་རེད། ད་2022་དང་23གྱི་ནང་ལོགས་ལ་ས་ཡ་328་དང་500,000ཏོག་ཙམ་ཐེབས་པ་ལས་དེ་སྔོན་རྩིས་ནང་བཏང་བཞག་ཡོད། ད་འགྲོ་སོང་བཏང་བཞག་ཡོད་ཟེར་ཡང་སྔོན་རྩིས་ནང་འཁེལ་བཞག་ད་ད་རེས་འདིའི་ནང་ལོགས་ལ་ག་རེ་ལབ་རེད། ད་རེས་འདིའི་ནང་ལོགས་ལ་ད་རེས་2023་དང་24གི་ནང་ལོགས་ལ་དེ་ནས་འཆར་ལོ་གི་སྔོན་རྩིས་རྩིས་འབུལ་ཞུས་མེད་ཅེས་གསལ་འདུག་ཟེར་ལབ། ད་ཞིབ་འཇུག་ངས་ཞིབ་འཇུག་བྱས་ན་ཡག་པོ་བྱས་ཡོད། ད་རེས་གོང་ལ་སྤྱི་ཚོགས་ད་རེས་སྤུ་གུ་གཅིག་གིས་དཔེ་ལྕགས་པོ་བཤད་སོང་ད། འདི་ཟ་ཚོང་དེར་ཁོ་བཅུག་པའི་ཟ་ཚོང་དེར་ཟླ་བ་བརྒྱད་ནས་ང་ཡོད། འདི་ཚུར་ཚོགས་ཡོད་རེད། འདི་ཕྱི་ལོ་ཚང་མ་ཡོད། ཟ་ཚོང་དགོས་ཀྱི་མི་འདུག་ལབ་ནས་ང་ཡིན། དོ་དོ་བ་ཞུ་སོང་ད། དོ་དོ་བ་ཞུ་སོང་ངས་ཟ་ཚོང་དགོས་ཀྱི་མི་འདུག་ང་རང་ལ་ལྕགས་མེད། སྤྱི་ཟླ་ལྷན་ཚོགས་སྤྱི་ཟླ་གཅིག་ལ་ཀ་ཟ་སྔོན་རྩིས་ཟ་ཚོང་སྤྲད་ཟེར་རྒན་མོ་ཤོག་ཟེར། དེ་འདྲའི་གི་སྔོན་རྩིས་ཟེར་མེད་ན་ག་རེ་བྱེད་ལས་དགོས་རེད། བྱས་ཙང་ང་ཟ་ཚོང་དགོས་ཀྱི་མེད་ལབ་ནས་བྱས་དུས་ཟ་ཚོང་སྤྲད་ན་འགྲིག་གི་མི་འདུག་ལབ་ནས་བྱས་ཡིན་ད་ཡོང་། མ་གཏོགས་དོ་དོ་ཁོ་རང་གཅིག་པུ་ཡིན་ཟེར་དེ་ཧེ་རོ་ལ་དྲན་སོང་བ་དེ་མ་རེད་ད། འོ་དེ་ཡིན། ད་དེ་ལས་རིམ་རྣམ་གཞག་གལ་འདུག་པས་ད་དེ་མ་སྤྱི་འཐུས་གསལ་བསྒྲགས་ཐུབ་བསྟན་ལགས་ལས་རིམ་རྣམ་གཞག་སོང་། གྲོས་ཚོགས་ནང་ལོགས་ལ་སྐྱག་རྫུན་བཤད་སོང་ལབ་དང་དེ་འདྲའི་ཚིག་གྲོས་ཚོགས་རང་གི་ཁོ་རང་གི་རེ་བ་དང་གྲོས་ཚོགས་བཏོན་ནས་བེད་སྤྱོད་བཏང་དགོས་དེ་གལ་ཆེན་པོ་རེད་ཟེར་འདི་ལས་རིམ་རྣམ་གཞག་ཚོགས་གཙོ་བཏོན་གནང་ན། ད་གྲོས་ཚོགས་ནང་ལོགས་ལ་ཁ་སང་དབུ་འབྱེད་གཏམ་བཤད་ནང་ལ་ཞུས་སྐད་ཡིག་དེ་ཚོ་ཚད་ལྡན་རྒྱུ་མཚན་ཡོད་ཚོ་བེད་སྤྱོད་གནང་རོགས་གནང་ཟེར་ཞུས། དེ་འདྲ་ནས་དེ་ཚོ་ཐོག་ཚང་མས་དགོངས་པ་བཞེས་རོགས་གནང་། མ་འོངས་པ་དེ་འདྲ་ཡོང་སྲིད་གསུངས་མ་དགོས་པ་གནང་རོགས་གནང་། སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་ཟེར་ནས་ཁྱོད་མུ་མཐུད་ནས་གསུངས། དཔལ་ལྡན་ཚོགས་གཙོ་མཆོག་ངས་ག་དུས་ཡིན་ན་ད་སོ་སོ་སུ་ཡིན་ན་ངས་དྲང་པོ་བཤད་དགོས་བདེན་པ་བཤད་ལབ་ནི་རེད། ཡིན་ན་ངས་དྲང་པོ་དྲང་རྐྱང་ཡིན། ག་རེ་མཐོང་ན་དེ་བཤད་གི་ཡོད། གྲོས་ཚོགས་ར་བ་འདི་སྒང་ལ་ང་སྐད་ཆ་གཉིས་བཤད་ཤེས་ནི་མེད། དེ་དང་དེ་རིགས་མཚོན་པའི་གི་ངས་ད་ནང་ཞུ་ས་ཡོད། མ་གཞི་ངོ་ད་ཞལ་རིགས་སྐྱིད་པོ་ཏོག་ཏོག་ངས་ཞུ་ས་ཡིན་པ། དེ་ཚོ་གོ་ཤེས་དགོས་ཀྱི་རེད། བྱས་ཙང་དྲང་པོ་དྲང་རྐྱང་ཡིན། ང་བཀའ་དང་དགག་པ་རྒྱག་མཁན་ལ་ཡོད། དོ་བདག་ཁོ་རང་ལ་ཡོད། ང་ཟ་ཟོ་ཅང་དེ་སུ་ཤེས་སུ་ཚོ་ཁྱེད་རང་མཁྱེན་གི་རེད་བ། དགག་པ་སུ་རྒྱག་རེད། དགག་པ་སུ་རྒྱག་ཁྱེད་ཚོ་མཁྱེན་གི་རེད། དྲུང་ཆེ་མཁྱེན་གི་རེད། དེ་ནི། བྱས་ཙང་ད་རེས་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དང་འབྲེལ་བའི་ཐོག་ནས་ལོ་སོ་སོ་བསྟུད་མའི་ནང་ཆ་ཤས་མ་འདྲ་བ་མ་འདྲ་བྱས་སོང་འདུག་ད་ད་ལྟའི་ཆ་ནས་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་དངུལ་དེ་ག་བཞག་ཡོད་རེད། ཡང་འཕར་བསྡད་ཀྱི་ཡོད་པ་དངོས་གནས་ཚུལ་རེད། རྒྱུ་མཚན་དེ་རེད། 2021་22ལོ་ས་ཡ་308,000,000ཙམ་མ་གཏོགས་ཡོད་མ་རེད། 2022་23ནང་ལོ་ས་ཡ་328,500,000སླེབས་ཡོད། དེ་ནང་ནས་ག་རང་འཕར་བཞག་ཡོད། ད་ད་ལྟ་ལོ་དེའི་ནང་ལོགས་ལ་2023་24ནང་ལོགས་ལ་ག་རེ་བྱས་ཡོད་རེད། དུས་ངེས་དེ་ག་བཞག་ཡོད་རེད། ག་གཏོང་ཡོད་རེད། དེ་ཚོ་ངེས་པར་དུ་གསལ་བཤད་བྱེད་དགོས་ཡོད་ཞེས་ཞུ་ཡ་ཡིན། ད་དུས་སོ་སོ་ཐུག་པའི་མང་པོ་འདུག་ཕྱིས་སུ་བྲི་གི་ཡིན། ད་དུས་ད་ལྟ་ཆ་ལོ་ལ་སོང་།